ཧེ་ལོ། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ལབ་ཡ་ཤོ། ཨའི་ཐེམ་སི། ཨ་ནི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་མཇལ་བ་དེ་ལ་ཡ། ཨ་ནི་ད་ངས་ལྟད་མོ་དེ་ཁ་སང་ངས་ལྟད་མོ་ཅིག་བླུགས་ཚར་སོང་ཡིན། ལྟད་མོ་རྙིང་པ་ཡིན། སྔོན་མ་ངས་གི་བཟོས་ནས་བླུགས་རྒྱུ་ཡིན་པ། ད་དེ་དཀྱིལ་མ་དེ་ཟ་ང་ཙེ་མང་པོ་ཞིག་བླུགས་ཡ་རག་མ་སོང་། ད་ལྟ་འགྲོ་ཆ་བྱས་ན་ཨ་ནི་ད་ང་དེ་སྟོང་པ་བྱས། ཁ་སང་སྔོན་མ་ངས་གི་ཀོར་སི་པ་ལམ་བིང་ཀོར་སི་བྱས་འདི་ངས་བི་ཌིའོ་བླུགས་བཞག་ཡོད། ཨ་ནི་ད་ལྟ་འགྲོ་ཆ་བྱས་ན་ངས་གི་ད་ལྟ་དེ་ཌི་སེ་བི་ལི་ཊི་ཀོར་སི་བྱས་ཡིན་པ། ག་ཟེར་ན་ཚེ་གྲོགས་ང་གཉིས་ལས་ཀ་སྐོར་ཐེངས་ལས་ཀ་གཅིག་དུས་ཚོད་གཅིག་ལ་ཡོང་གི་མེད་ན་སྤུ་གུ་ལྟ་ཡ་དེ་དཔེ་དཀའ་ལས་འདུག་འདི་ག་ནས་ད་ང་རང་ལས་ཀ་དེ་འདི་པ་ལམ་བིང་ཀོར་སི་ཡོད་དུ་བཞག་ང་ཀོར་སི་དང་འགན་ཀོར་སི་ཡིན་པ། ཀོར་སི་དེ་ཕལ་ཆེར་ལོ་གཅིག་ལོ་གཅིག་ཀོར་སི་འགྲོ་རེད་ཤག་ཨ་ནི་འདི་ག་ནི་ད་ང་ཀོར་སི་དེ་ཚར་རོགས་ཡོད། དེ་འདྲ་སོང་ད་ལས་ལས་རོགས་ཆགས་སོང་། དེ་འདྲ་སོང་ཙང་ཚང་མ་ལོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་ངེད་ཀྱི་ལྟད་མོ་དེ་མང་པོ་ཞིག་ཡོད། ངེད་མ་ཡོད་བཟོ་རྒྱུ་དེ་འདྲ། དེ་ངས་ཁ་པར་ནང་ཉར་བསྡད་ན་ནི་འདི་གའི་ནང་ལོགས་ཁ་པར་ཤོང་ཚད་ཞིག་འདུག་འདི་དཔེ་མང་དྲགས་འདུག་ཨ་ནི་ཤོང་གི་མི་འདུག་འདི་གའི་ནི་ཤོང་ཚད་དེ་མ་མེད་པ་བཟོས་ཅི་ད་ངེད་ཀྱི་འདི་ལྟད་མོ་ཞིག་ཕར་བཟོས་བཞག་པ་ན་ནི་མ་འོངས་པ་ཡང་ང་རང་དང་ང་རང་སྤུ་གུ་དེ་ཚོ་གི་ལྟ་ཡ་ལ་ཕན་གྱི་རེད་དྲན་སོང་། འདི་གའི་ངེད་ཀྱི་ལྟད་མོ་དེ་མ་བཟོས་བཞག་པ་ན་སྟབས་བདེ་པོ་རེ་ཆགས་འདུག་ང་རང་ཁ་པར་ཤོང་ཚད་དེ་ཉུང་འགྲོ་ཞིག་རོ། ཁ་པར་ཤོང་ཚད་དེ་སྟོང་པ་ཆགས་འདུག་བསམ་པ་ཁ་པར་ཡང་ལེན་མཁན་བླུག་ཡ་ཡོད་རེད་བ། འདི་གའི་ནི་དེ་འདྲའི་བཞིན་ཚང་མ་ལོ་ལྟད་མོ་མུ་མཐུད་ནས་གཟིགས་རོགས་བྱེད། གལ་སྲིད་ངས་ཇི་ལྟར་བྱས་པས་ན། ངས་ཀྱི་ན་ཡུལ་ན་དེ་ཡུ་ཊུབ་ལྟད་མོ་བཟོ་གི་དེ་དྲན་རྟེན་བཟོ་རོགས་བྱེད། ད་ཡིན་ན་ཡང་དྲན་རྟེན་གྱི་ཞོར་དེ་ལ་ཡང་ཁ་ལོ་རེད། ཁེ་བཟང་པེ་ཤ་བྱས་ར་ནི་ཁེ་བཟང་རོ་མ་ར་ནི་གནད་འགག་གལ་མི་འདུག་བ། དེ་ག་ནི་དེ་འདྲའི་རོགས་ཞིག་རེད། ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ནི་བྱེད་རོགས་གྱིས། ལྟད་མོ་ཡག་པོ་འདུག་ན་དགའ་རྟགས་རྒྱག་རོགས་གྱིས། ཨ་ནི་མཁྱེན་རྒྱག་རོགས་གྱིས། ལྟད་མོ་ཡག་པོ་མེད་པས་ན་ག་རེ་སྐྱོན་མིན་ག་རེ་ཡག་པོ་མེད་པས་ཟེར་བ་ལ་མཁྱེན་རྒྱག་རོགས་གྱིས། ལྟད་མོ་ད་ངས་གསར་པ་ཡིན་ན་བཀྲ་ཤིས་བདེ་ལེགས། ལྟད་མོ་མུ་མཐུད་ནས་གཟིགས་རོགས་གྱིས། སྤྲོ་ཡོད་མེད་ར་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། Up and come and me and up and down me up. ཅུ་སི་ཊོང་ཡོད་ར་ནི་ལོག་ཆེན་པོ་ར་ཅུ་ཤུགས་ཆེན་པོ་ཡོད་ནི། No. མེད། And good and down and you and down. ཅུ་ཤུགས་ཆེ་རེད། ཨ་ཕ་ཤུགས་ཆེ་རེད། མི་ལ་དང་ཨ་ཅག་ནང་དང་། ཨ་ཅག་ནང་དང་། ཨ་ཕ་སི་ཊོང་ཡོད་རེད། ཁྱིམ་མི་སི་ཊོང་ཡོད་ཁྱིམ་མི་ལ། མི་དང་། ཨ་ཕ་སི་ཊོང་ཡོད་མ་རེད། ཨ་ཕ་ལ་ཅང་། ཡོད། དང་ཨན་མུ། ཨ་ལེ། སྐུ་ཁམས་བཟང་། ནའི། ཁྱིམ་མི་ལ། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ད་ལེ་འདི་ལ་ད་ཆ་འདི་འོ་ར་ན་ཆུང་བ་ཤིན་ཏུ་བུ་མོ་ཆེ་མ་ཤེས་ལ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ད་དེ་རིང་གི་ལྟད་མོ་དེ་ང་ཚོ་དེ་འདྲ་དེ་2021གི་ཨ་ནི་ང་ཚོ་དེ་འདྲ་དེ་ནོར་བུའི་ཞིང་ཁ་གསར་པའི་སྐབས་སུ་ང་ཚོ་མར་ལ་ཨ་ནི་འཛོམས་འཛོམས་ལ་ཕྱིན་པ་རེད། དེ་སོང་ཙང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་མར་ལ་མཛད་སྒོ་གྲ་སྒྲིག་བྱས་འདུག་ཨ་ནི་དེ་ལ་འགྲོ་ཡིན། ད་ཁོ་དང་རིན་འཆི་མེད་ལགས་དང་ད་ཐ་ཡི་ལྟད་མོ་ཟེར་གྱི་འདུག་མཉམ་དུ་ནི་ཆོས་སྐྱིད་ལགས་དང་ནི་ཀུན་མཁྱེན། ཙེ་ཨ་ནི་ཙེ་ཨ་རང་ལ་ཤེ་རིང་བྱེད་ཀྱི་རེད། ཨ་ཅག་ཡག་པོ་རེད། ཡིན་ད་ཡ་ཤོག་ཡིན་ར་ཚེ་བརྟན་ད། ངའི་སྤུ་གུ་མགོ་བསྡམས་མ་ཟེར། མགོ་ཨ་མའི་བར་འཛུལ་ད། ཡ། ཡ། ད་མ་ཟ། འདི་མཉམ་དུ་མཉམ་དུ་རྩེ་ཤི། རྩེད་མོ་རྩེ་ལོ་ཨ་མ་པ་ནང་ལ་ཡོད་རེད། འཕྲོ་བརླག་འགྲོ་ན་གལ་ཡོད་མ་རེད་ད། ཨོ་ད་ང་ཚོ་དེ་ཁ་ལོ་ག་རེད། ད་དེ་མཛད་སྒོ་གྲོལ་ཚར་བ་ཆུ་ཚོད་4་པ་5་པ་ཅིག་ལ་ང་ཚོ་ལོག་འགྲོ་བའི་གི་ད་ལོག་འགྲོ་ཙམ་པར་འགྲོ་བརྒྱབ་ཡིན་འོང་དེ་རེད། འདི་ནས་ང་ཚོ་ཡ་དེ་འདྲ་དེ་ཅུ་བསྟན་འཛིན་གྱི་ནང་འགྲོ་ཡིན་པ། ཨ་ནི་ཅུ་བསྟན་འཛིན་ལ་ད་ཕྱི་མི་ལ་དཔེ་དགའ་པོ་བྱས་སོང་། ཨ་ངས་གི་པར་འགྲོ་ཏིས་བརྒྱབ་ཡིན་པ་འོང་དེ་རེད། ད་ང་ཚོ་དེ་ལ་ཕྱི་མི་ལ་གི་བར་ཌེ་འགྲོ་ཞིག་སླེབས་སྐོར་འོང་དེ་གི་ང་ཚོ་དེ་ལ་འཛོམས་འཛོམས་འགྲོ་ཞིག་རེད། གོ་ད་ཅི་ང་ཚོ་ཕར་བསྡད་ཡིན་པ། ཨ་འདི་སྟོབས་རྒྱལ་རེད། སྟོབས་རྒྱལ་རེད། ཨ་ནི་དེ་སྟོབས་རྒྱལ་དང་ཁོ་གཉིས་རྩེད་མོ་ཡག་པོ་རྩེ་ཡོད་ཕ་ཡིན་ན། སྐྱིད་པོ་བྱུང་སོང་། ད་ཡིན་ནའི་ག་འདྲ་ས་ཆ་དེ་ལ་ཡོད་གནམ་གཤིས་དུས་ཡག་པོ་རང་ཅིག་བྱས། འདི་དང་འདི་མཉམ་མཉམ་དགོས་རེད། མཉམ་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 མཉམ། དེ། ཨོ་འདི་དེ་མོ་ཊ་དེ་རི་མོ་ཊི་གི་ཡར་མར་བཙལ་རྒྱུ་རེད་ཟེར་ར། ཨ་ནི་ཁྱིམ་ལ་ཡང་དེ་ནས་མོ་ཊ་རིགས་དེ་ནས་དགའ་པོ་ར་ཞིག་བུམ་བུམ་བུམ་ལབ་ནས་ཡོད། མོ་ཊ་འདྲ་བོ་དང་དེ་འདྲས་ལ་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་དང་དེ་བསྟན་འཛིན་གྱི་ར་བ་ཆུ་ལ་དེ་ལ་རྩེད་མོ་རྩེ་བའི་གི་ད་པར་དུ་རྩིས་བརྒྱབ་བཞག་ཡོད། ཨ་ནི་འདི་རྗེས་ལ་ང་ཚོ་ཨ་ནི་ང་ཚོ་ཞོགས་ཀའི་ཁ་ལག་དེ་ཟ། ཨ་ནི་ང་ཚོ་དེ་ནས་མེལ་བོན་ནས་ཨ་ནི་མེལ་བོན་ཟེར་ད་ང་ཚོ་མངའ་སྡེ་དེ་མིང་ལ་ཝིག་ཊོ་རི་ཡ་ལབ་ཀྱི་རེད་བ། འདི་གི་ནི་ས་ཆ་མཐོ་ཤོས་འགྲོ་བྱས། འདི་ནི་མར་ཡུལ་ལྗོངས་ད་རེས་ཡུལ་ལྗོངས་དཔེ་སྙིང་རྗེ་མོ་འདུག་འདི་གི་ད་ང་ཚོ་ཞོགས་ཇ་དེ་ཟ། ང་ཚོ་དེ་ནས་ཏིས་ཆུ་ཚོད་1་ཙམ་ཞིག་བསྡད། དེ་ནས་ང་ཚོ་ཐོན་འགྲོ་ཡིན། ས་ཆ་དཔེ་སྐྱིད་པོ་འདུག་འགྲོ་ན་ཨོ། ལེགས་ཀྱི་མ་རེད། ཨ་ལེ། ཅི་བྱེད། ཨ་བོ་བྱེད་ད་ལབ། ཨ་བོ་བསྟན་འཛིན་བྱེད་ད་ལབ། ཨ་བོ་བསྟན་འཛིན་བྱེད་ད་ལབ། ཨ་བོ་བསྟན་འཛིན་སྐྱེ་བོ་ལ་ཡིན། དེ་ལྟ་བ་ཡིན་པ་དེ་ཧ་གོ་ག་ད་ཁོང་ལམ་སང་ཁོང་ལག་པ་ཟིན་ད་ཁོ་ལ་ལ་རྒྱབ་འདུག་ཁོང་ང་ནི། ནོ། ཁ་སང་ནོ། ས་དེ་སྐྱིད་པོ་བཏང་དགོས་ས་དེ། ཨོ་ད་དེ་ང་ཚོ་གི་ད་ལ་མཐའ་མ་དེ་ལ་ང་ཚོ་ད་ཕར་ནང་ལོག་འགྲོ་དགོས་ས་རེད། ང་ཆོས་སྐྱིད་ལགས་འཆི་མེད་ལགས་བྱང་ཐང་གསུམ་བྱས། འདི་ནི་པ་ན་ཅུ་བསྟན་འཛིན་དང་ཅུ་བསྟན་འཛིན་གྲོགས་པོ་དེ་ཚོ་རེད། དེ་ཚོ་ཚང་མ་ལོག་ཨ་ནི་ང་ཚོ་འདི་ནི་མ་བ་དེར་ཇ་འཐུང་ས་འགྲོ་ཞུ་འདུག་འདི་ལ་ང་ཚོ་ཇ་ཞིག་འཐུང་། ཀོ་ཧྥི་ཞིག་འཐུང་། ཨ་ནི་འཆི་མེད་ལགས་དང་ཆོས་སྐྱིད་གཉིས་ཨའི་སི་ཀྲིམ་ཟ་སོང་། ད་དེ་རྐུབ་བཀྱག་དེ་ང་ཚོ་མངའ་སྡེ་རེད་ནས་རྐུབ་བཀྱག་ཆེ་ཤོས་རོ་ཞིག་ལབ་ཡོད་དེ་ཡོད། འོན་ཏེ་ལ་ང་ཚོ་ཚང་མ་གཅིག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 ་བྱས་ང་ཚོ་པར་རྒྱབ་ཡིན། ད་དེ་ང་རེད། འདི་གང་ཚེ་འགྲོ་བ་པར་རྒྱབ་ཚར་འདུག་ད་དེ་འོ་ཆོས་སྐྱིད་རེད། འདི་དེ་ང་ཚོ་རི་མ་ད་ནང་ལོག་འགྲོ་ཡ་གི་འགྲོ་ཞིག་རེད། ཚང་མ་ལོ་ལྟད་མོ་སྙན་པོ་བྱུང་རྒྱུ་རེད། བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ།